ཚེ་རིང་སྐྱིད་ལ་ཐུགས་རྗེ་ཆེ་ཞུ་ནས། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་གྱི་ནང་བཙན་བྱོལ་དུ་བོད་མི་ཚོས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་འགུལ་ཚ་ཚ་འུར་འུར་སྤེལ་བཞིན་པའི་སྐབས་དེར། བཀའ་བློན་ཁྲི་པ་དང་བོད་གཞིས་ལུས་མི་མང་གི་འབྲེལ་བའི་མཚོན་རྟགས་སོགས་ཀྱི་ཐོག་གྲོས་གླེང་ཞུ་གི་ཡིན། དེ་རིང་འདིར་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བང་ཆེན་གྱི་རྩོམ་སྒྲིག་པ་ཐོག་ཚ་ཚང་གསེར་རྟ་ཚུལ་ཁྲིམས་ལགས་དང་། ཡང་དེ་བཞིན་དུ་ཁ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་ནས་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་མི་ནག་ཚང་ལུང་རིགས་རྒྱལ་ལགས་གཉིས་ཡོད། སྐུ་མགྲོན་རྣམ་པ་གཉིས་ཀ་ལ་ཡ་ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཡ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་སྔོན་འགྲོ་དེ་ཨ་ནི་ད་ལྟ་ནས་ད་ཉི་མ་9་ཙམ་ཅིག་ལ་ཡ་སྤེལ་ཡ་ཡིན་མ་ཟད་པའི་དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་3་པའི་ཚེས་པ་20་ཐམ་པའི་ནང་སྤེལ་ཡ་ཡིན་ཙང་། ད་དུས་ཚོད་མང་པོ་མེད་པའི་སྐབས་དེར་བོད་མི་ཚང་མས་རང་རང་གི་ཐོབ་ཐང་བེད་སྤྱད་དེ་ཚ་ཚ་འུར་འུར་གྱི་ཐོག་ནས་འོས་བསྡུའི་ལས་འགུལ་གྱི་ནང་མཉམ་ཞུགས་གནང་བཞིན་པ་རེད། བྱས་ཙང་དང་པོ་དེ་ལ་སྐུ་མགྲོན་གཉིས་ཀ་ལ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་བཙན་བྱོལ་ནང་གི་ཆབ་སྲིད་ཀྱི་དབུ་ཁྲིད་གདེང་པོ་དེ་དང་། བོད་ནང་ལོགས་ཀྱི་གཞིས་ལུས་མི་མང་ཚོ་ལ་ཡ་འབྲེལ་བ་ག་རེ་ཡོད་མེད་དང་མཚོན་རྟགས་ག་རེ་ཡིན་མིན་ཐོག་ལ་ཡ་དྲི་བ་ཞུ་ཡ་ཡིན། དང་པོ་དེ་རྡ་རམ་ས་ལ་ལ་ཡ་གསེར་རྟ་ཚུལ་ཁྲིམས་ལགས། ད་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་དང་བཀའ་བློན་ཁྲི་པའི་འོས་བསྡུ་དེ་བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ཚོའི་ངོས་ནས་ཞུས་པ་ཡིན་ན་མཚོན་རྟགས་ག་ཚོད་ཆགས་ཡོད་ན། ལགས། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་གཅིག་སྐབས་གསུམ་པ་གི་བཀའ་བློན་ཁྲི་པ་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15་པ་གི་འོས་འདེམས་བྱེད་ཡག་གི་གྲ་སྒྲིག་དང་། ད་མི་མང་གི་དོ་སྣང་དང་། དེ་ཚོའི་ཕྱོགས་གང་ནས་བལྟས་ཡིན་པ་ཡིན་ནའི་དམངས་གཙོ་ཡར་རྒྱས་ཀྱི་མཚོན་རྟགས་དེ་ཆ་མང་པོ་ཞིག་ནས་མཐོང་ཡ་ཡོད་པ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཆབ་སྲིད་ཀྱི་དབུ་ཁྲིད་གཉིས་ཀྱི་མི་སྣ་འདེམས་ཕྱོགས་དང་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་དང་དེ་ཡིད་ཆེས་ཟེར་དགོས་ན། ད་དེ་མཚོན་དོན་གཉིས་ཆ་དེ་ཕྱོགས་གཅིག་ནས་ཁོ་ང་ཚོའི་ཛ་དྲག་དང་དུས་ཚོད་དཀའ་ངལ་ཆེན་པོ་ཞིག་ཡིན་པ། ས་ཐག་ཆ་ནས་ཐག་རིང་པོ་ཞིག་ཡོད་དེ། ཡིན་ནའི་སེམས་ཐག་གི་ཆ་ནས་བཤད་ཡིན་ན། ད་གཞིས་ལུས་གཞིས་བྱེས་གཉིས་ཆ་གི་སེམས་པ་དེ་གཅིག་ཏུ་སྒྲིལ་ཡོད་པའི་དུས་ཚོད་དེ་ལ་མཚོན་ན་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གཙོ་བོ་ཆེ་ཤོས་དེ་གཞིས་ལུས་རྒྱ་ཆེའི་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་དེའི་འོག་ལ་ཡ་འོས་འོག་དཔུང་དག་ཇི་སྙེད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། བཀའ་བློན་ཁྲི་པ་ཡིན་ན་འདྲ། ཚང་མས་ད་ལྟའི་དུས་ཚོད་ལ་རེ་སྒུག་དང་སེམས་གཏིང་ནས་མ་འོངས་པའི་ཅིག་བོད་གསར་པ་དེ་ག་བར་འགྲོ་གི་འདུག་བོད་མི་རིགས་ཀྱི་གནས་སྟངས་དང་དེ་ག་བར་འགྲོ་གི་འདུག་བསམ་ནས་རེ་བ་དང་ཡིད་ཆེས་ཆེན་པོ་ཞེ་པོ་ཅིག་བྱས་ནས་བསྡད་ཡོད་རེད་བསམ་དེ་བཤད་ཡིན་དང་། ལགས་སོ། ཨ་ནི་ལུང་རིགས་རྒྱལ་ལགས་འདིའི་སྐོར་ལ་ག་རེ་དགོངས་གནང་གི་འདུག་ངའི་བསམ་ཚུལ་ལ་ད་ལྟ་གི་བཙན་བྱོལ་ད་ནི་སྤྱི་ཚོགས་ནང་ནས་ད་ལྟ་གི་ད་ང་ཚོ་དམངས་གཙོ་གི་ལམ་ནས་ཨ་ནི་བཀའ་བློན་ཁྲི་པ་འདི་ཚོ་འོས་འདེམས་བྱེད་གི་ཡོད་པ། ད་འདི་ཚོ་ད་ལྟ་གི་ད་ཕྱོགས་གཅིག་ནས་ང་ཚོ་ད་མི་ལོ་50་ཐམ་པ་འདི་ཚོ་ཕྱིན་ཚར་བ་རེད། དེ་ཅི་ཙམ་མ་ད་ཅིག་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་མུ་མཐུད་དུ་ང་ཚོ་གི་བོད་གི་ཆབ་སྲིད་ཀྱི་གནས་སྟངས་འདི་མུ་མཐུད་དུ་རྒྱུན་བསྐྱངས་ནས། ད་ཁོ་གནས་སྟངས་སེལ་དང་མ་སེལ་གི་ད་ད་ལྟ་ག་ཚོད་འགོར་དང་མ་འགོར་ཤེས་གི་མ་རེད་དེ། ཡིན་ན་ཡང་ད་ང་ཚོ་འཐབ་རྩོད་འདི་མུ་མཐུད་དུ་རྒྱུན་བསྐྱང་གི་ཡོད། རྒྱུན་བསྐྱང་བ་ཙམ་གྱིས་མ་ཚད་ང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་འདི་ཕྱོགས་གང་ཅིའི་སྒང་ནས་ཁོ་དམངས་གཙོ་གི་ངོ་བོ་ཕྱིན་པ། ད་ག་ནང་བཞིན་གྱི་ད་ཅིག་སོ་སོ་གི་དེ་སྒྲིག་འཛུགས་དང་ཕྱོགས་གང་ཅིའི་སྒང་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་པ། འདིའི་སྒང་ནས་ད་ལྟ་ག་རེ་ཟེར་དགོས་རེད། ད་ཅིག་གཞིས་ལུས་མི་མང་ཡིན་ན་ར་འདྲ། འདི་ག་རེ་ཟེར་དགོས་ཅིག་ད་ཅིག་བོད་གི་གནད་དོན་འདི་ལ་ནི་ཁོ་ཅིག་རེ་བ་ཟེར་ན་འདྲ། ཕྱོགས་གང་ཅིའི་སྒང་ནས་ད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་གི་གནས་སྟངས་དེ་འདྲ་ཆགས་པ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ད་མུ་མཐུད་དུ་ལུང་རིགས་རྒྱལ་ལ་དྲི་བ་འདྲི་ཡ་ཞིག་ལ། ད་དེ་རིང་གི་བོད་ཀྱི་དུས་བབ་ཀྱི་སྒང་ན་ཅིག་རྒན་རབས་པ་ཁག་ཅིག་གི་དགོངས་ཚུལ་ལ་ཉན་པ་ཟེར་བ་དེ་གི་ནང་དུ་ད་དང་པོ་དེ་ཨ་ལགས་འཇིགས་མེད་ཚང་ལ་ད་བཀའ་འདྲི་ཞུ་ཡ་ཞིག་འདུག་དེའི་སྐབས་དེ་ལ་ཨ་ལགས་འཇིགས་མེད་ཚང་གིས་འདི་གསུངས་པ་ལྟར་ན། འདི་ད་གཞིས་ལུས་མི་མང་ལ་འབྲེལ་བ་བྱ་ཐུབ་མཁན་དང་གཞིས་བྱེས་གཉིས་ཀྱི་འབྲེལ་བ་ཟབ་ཏུ་གཏོང་ཐུབ་མཁན་ཞིག་ད་བཀའ་བློན་ཁྲི་པ་ལ་འཇོག་དགོས་ཀྱི་རེད་ཟེར་དེ་འདྲ་ཅིག་བཀོད་འདུག་བ། ད་ད་རག་བར་དུ་ཅིག་བཀའ་བློན་ཁྲི་པ་གི་འོས་བསྡུ་གི་ཁྲོད་དུ་གཞིས་ལུས་མི་མང་དང་འབྲེལ་བ་གཏིང་ཟབ་ཏུ་གཏོང་དགོས་ཀྱི་རེད་ཟེར་ར་གི་ཅིག་ད་དེ་གི་སྒང་ནས་བགྲོ་གླེང་ད་ཤུགས་ཆེ་ཚོད་ག་ཚོད་ཅིག་ཡོང་གི་ཡོད་ན། རེད། སྤྱིར་བཏང་ད་བཀའ་བློན་ཁྲི་པ་གི་འོས་བསྡུ་གི་སྐོར་གི་བརྗོད་གཞི་འདི་སླེབས་ནས་ད་ང་ཚོ་སྤྱི་ཚོགས་ནང་ན་དཔེ་ཚ་ཚ་འདྲ་བོ་ཆགས་བསྡད་ཡོད་རེད། འདིའི་སྒང་ནས་ད་ལྟ་གི་དམིགས་བསལ་གི་ད་ཅིག་བཀའ་བློན་ཁྲི་པ་གི་འོས་འགན་དང་། ད་ཅིག་བརྗོད་གཞི་ཆ་ཚང་ང་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ནི་འཁོར་བསྡད་ཡོད་པ་གི་དེ་རིང་ཆགས་བསྡད་གི་འདིའི་རྐྱེན་གི། ད་ང་ཚོ་ད་ལྟ་ག་རེའི་སྒང་ནས་ད་སྐད་ཆ་བྱུང་གི་མི་འདུག་ལབ་ན། ཅིག་བཀའ་བློན་ཁྲི་པ་དང་ཨ་ནི་གཞིས་ལུས་མི་མང་གི་འབྲེལ་བ་འདི་གསལ་བོ་གསལ་བོ་ཟིག་བཤད་མ་ཐུབ་པ་དང་། ཡང་མིན་ན་འབྲེལ་བ་མེད་པ་འདྲ་བོ་དེ་འདྲ་ཟིག་གི་ངོ་བོ་ཆགས་འདྲ་གི་འདུག་གང་ཡིན་ཟེར་ན། གཅིག་ནས་ད་གཞིས་ལུས་མི་མང་གི་ད་ལྟ་གི་ད་བཀའ་བློན་ཁྲི་པ་གི་ཁོ་འོས་བསྡུ་གི་ནང་འོས་ཤོག་ནི་འཕེན་ཐུབ་གོ་མ་འདི་རྒྱུ་རྐྱེན་གཅིག་རེད། གཉིས་ཀྱི་སྒང་ནས་ད་བཀའ་བློན་ཁྲི་པ་ཁོ་ཚོ་ཡར་འདེམས་ནས་སླེབས་པ་ཡིན་ན་ར། ཁོ་ཚོ་གི་ད་ལྟ་གི་ལས་ཀ་དངོས་སུ་བྱེད་དུས་ཙམ་པ་ཅིག་གཞིས་ལུས་མི་མང་ལ་ཁ་ཐུག་གི་ཁོ་ཕན་གནོད་དང་འབྲེལ་བ་གི་ལས་ཀ་བྱེད་ཐུབ་གི་མེད་པ་གི་བསམ་ཚུལ་འདི་རིགས་ཀྱི་སྒང་ནས། ད་སྤྱིར་བཏང་གི་བརྗོད་གཞི་གི་སྒང་ནས་ཡིན་ན་ར། ད་ཅིག་སྤྱི་ཚོགས་ནང་ནས་ད་བཀའ་བློན་ཁྲི་པ་ཡར་སླེབས་ཡོང་ཙམ་པ་ད་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་ཤེས་ཡོན་དང་འཕྲོད་བསྟེན་དང་། ཨ་ནི་གཞིས་ཆགས་སྲ་བརྟན་དང་འདི་འདྲའི་གི་སྐད་ཆ་བཤད་ཡོང་ཙམ་པ། འདིའི་སྒང་ནས་ད་ལྟ་གི་ཅིག་ང་ཚོ་སྤྱི་ཚོགས་སྒང་ནས་བཤད་ཐུབ་ཀྱི་མེད་པ་གི་དཀའ་ངལ་ཞིག་འདུག་ཡིན་པ་ཡིན་ན་ར་ད་ང་ཚོ་ད་ལྟ་གི་ངེས་པར་དུ་ཧ་གོ་དགོས་ལ། ད་བཀའ་བློན་ཁྲི་པ་འདི་སྤྱིར་བཏང་གི་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལྟར་ཡིན་ན་ར་རེད། བོད་སྤྱི་གི་རྩ་དོན་སྒང་ནས་བལྟས་ཡོང་ན་ཁོ་ཅིག་གཞིས་བྱེས་མི་མང་ཚང་མ་གི་ཁོ་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གི་ད་ག་དུས་ན་གསུངས་བསྡད་ཡ་ནང་བཞིན། ད་ཅིག་ཁོང་རིགས་ད་ཅིག་ཞལ་བགྲེས་ཡོལ་ཟེར་ན་ར། དེ་འདྲ་གསུངས་བསྡད་ཡོད་རེད། ད་ནང་བཞིན་གི་ད་ཉེ་ཆར་རང་བཀའ་གསུངས་ཙམ་པ། ད་བཀའ་བློན་ཁྲི་པ་འདི་ད་ལྟ་གི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་15་པ་དེ་ཕེབས་པ་ན་ཡང་འདིའི་ཚབ་འདི་གཅིག་བྱས་ན་ད་མི་གཉིས་ཀྱིས་བྱེད་དགོས་རེད། ད་ཆོས་ཀྱི་ཕྱོགས་ནས་གཅིག་དང་སྲིད་ཀྱི་ཕྱོགས་ནས་གཅིག་བྱེད་དགོས་ཡིན་ཙང་། སྲིད་ཀྱི་ཕྱོགས་དེ་ད་བཀའ་བློན་ཁྲི་པ་གི་ད་མི་མང་གི་ཐད་ཀར་དུ་འོས་འདེམས་ཡོང་བ་འདི་གི་འཁེལ་དགོས་རེད། དེ་འདྲའི་གི་ད་བཀའ་མོལ་གསུངས་ཡོད་རེད། འདི་ཙམ་པ་ད་བཀའ་བློན་ཁྲི་པ་ཁོ་རང་གི་འོས་འགན་དང་ད་ལྟའི་གནས་སྟངས་ཀྱི་སྒང་ནས་བལྟས་ཡོང་ན། ད་གཞིས་ལུས་མི་མང་དང་ཧ་ལས་པ་གི་ཁོ་འབྲེལ་བ་བྱུང་དགོས་ཡ། འདི་འདྲའི་གི་གནས་སྟངས་ལ་ཆགས་བསྡད་པ་རེད་བསམ་གི་འདུག་ལགས་སོ། ད་ད་ག་ནང་བཞིན་ཡང་གསེར་རྟ་ཚུལ་ཁྲིམས་ལགས། དེ་ད་གོང་དུ་ལུང་རིགས་རྒྱལ་གིས་འདི་བརྗོད་པ་ལྟར་ན། འདི་ད་བཀའ་བློན་ཁྲི་པ་གི་འོས་བསྡུའི་ཁྲོད་དུ་ཅིག་བརྗོད་གཞི་ཆ་ཚང་ཕལ་ཆེར་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་ཆགས་ཡོད་པ་ཞིག་ད་དེ་འདྲ་ཞིག་ཆགས་འདུག་ཟེར་ནས་བཤད་སོང་། ད་ཁྱོད་རང་ཚོ་འདི་བོད་ཀྱི་བང་ཆེན་གྱི་སྒང་ལ་ཡང་ཅིག་བཀའ་བློན་ཁྲི་པ་གི་འོས་བསྡུ་ན་འདྲ་གི། སྤྱི་འཐུས་ཀྱི་འོས་བསྡུ་ན་འདྲ་གི། དེ་གི་སྐོར་ནས་རྩོམ་ཡིག་མང་པོ་ཅིག་སྤེལ་བཞིན་པ་རེད། ད་ད་ལྟ་ཁྱོད་རང་ཚོ་གསར་འགྱུར་གྱི་ངོས་ལ་ཐོན་པའི་ཅིག་རྩོམ་ཡིག་གི་ནང་དུ་ཅིག་བཀའ་བློན་ཁྲི་པ་དང་ད་གཞིས་སྡོད་བོད་མིའི་བར་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་དགོས་ཀྱི་རེད་ཟེར་ཡ་གི་རྩོམ་ཡིག་དེ་འདྲ་མང་པོ་ཅིག་ཐོན་སོང་བས། ལགས། ད་ཆེད་དུ་ད་ག་རང་བརྗོད་གཞི་གཙོ་བོ་བྱས་ནས་ད་ལྟ་ཐོན་བཞག་རྒྱུ་རྩོམ་ཡིག་དེ་འདྲའི་དམིགས་བསལ་གྱི་བྱུང་མ་སོང་། དེ་འདྲ་ཡིན་ནའི་ད་ཕྱོགས་གཞན་དག་ཅིག་ནས་བལྟས་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་ཅིག་བཀའ་བློན་ཁྲི་པ་གི་ལས་འགན་གྱི་གཙོ་བོ་དེ་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་སྒང་ལ་ཤར་དགོས་རེད་ལབ་ཡག་གི་ཞོར་དུ་སྐད་ཆ་བཤད་ཡག་དང་བགྲོ་གླེང་བྱེད་ཡག་གི་གནས་སྟངས་དེ་འདྲ་ཡོང་གི་བསྡད་སོང་། དེ་རེད། དེ་ནས་ཕྱོགས་གཞན་ཅིག་ནས་བལྟས་ཡིན་ན། ད་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ངོས་ནས་ད་ལྟའི་ཆ་ལ་ཡ་ཅིག་བཙན་བྱོལ་གཞུང་རེད། བཙན་བྱོལ་གྱི་དབུ་ཁྲིད་གཉིས་རེད། དེའི་སྒང་ལ་ཡ་ལྟ་སྟངས་འདྲ་དེ་སྡེ་ཚན་མི་འདྲ་བ་སྣ་ཁ་གསུམ་གྱི་སྒང་ནས་ལྟ་གི་ཡོད་རེད་བསམ། ང་འདྲ་བཞིན་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ཐོག་མ་དེ་ད་ད་ལྟའི་དུས་ཚོད་ལ་ཡ་ལོ་ཕལ་ཆེར་ད་དགུང་ལོ་70་དང་80་ལ་སླེབས་བསྡད་མཁན་མི་དེ་ཚོ་གཞིས་ལུས་རྒྱ་ཆེའི་ནང་མི་མང་གི་ནང་ནས་བརྒྱ་ཆ་མང་གི་ནང་ནས་བཤད་ཡིན་ན། སྔོན་མ་ད་དང་པོ་དུས་འགྱུར་གྱི་ཁ་ཐུག་ལ་ཡ་རྒྱ་ནག་གཞུང་གི་བཙན་འཛུལ་དང་དྲག་གནོན་གྱི་དཀའ་སྡུག་འོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་མྱངས་ཡོད་རེད། དེའི་རྗེས་ནས་རིག་གནས་གསར་བརྗེའི་ཁ་ཐུག་ལ་ཅིག་བཙན་གནོན་དང་དྲག་གནོན་གྱི་གནས་སྟངས་ཧ་ཅང་གི་ཛ་དྲག་པོ་མང་པོ་ཞེ་པོ་ཅིག་མྱོང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་རང་ཚོའི་ངོས་ནས་བསམ་བློ་བཏང་སྟངས་གཅིག་དང་། དེའི་རྗེས་ལ་རིག་གནས་གསར་བརྗེའི་ཁ་ཐུག་ལ་ཡ་སྐྱེས་པའི་མི་དེ་ཚོ་འདྲ་བོ་ཞིག་མཚོན་པ་ཡིན་ན། སློབ་སྦྱོང་གི་གོ་སྐབས་དེ་དེ་ཙམ་ཧ་ཅང་གི་ཆེན་པོ་ཞིག་རག་ཡོད་མ་རེད། དེ་འདྲ་ཡིན་དུས་ད་གོང་གི་དེ་ཚོ་ད་ལྟའི་དུས་ཚོད་ལ་ལོ་50་ལ་སླེབས་པ། དེ་ནས་ད་40་ཞེ་གྲངས་ཀྱི་ནང་ལ་ཡོད་མཁན་གྱི་མི་མང་པོ་ཞིག་གི་སེམས་ལ། གཙོ་ཆེ་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ལྟ་སྟངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྟ་ཡ་དེ་མང་ང་དེ་འདྲའི་གཅིག་པོ་ལ་ཡ་གཅིག་རེ་བ་བྱས་དེ་མང་ང་ཡོད་རེད་བསམ། དེ་འདྲའི་དྲན་གྱི་འདུག་དེ་ནས་རྗེས་ནས་ད་མི་ཐོག་གསར་པ་དེ་རྒྱ་ནག་གཞུང་གི་སྲིད་ཇུས་གུ་ཡངས་ཀྱི་རྣམ་འགྱུར་དེ་ཕྱི་ལོགས་བཏོན་པའི་རྗེས་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་དེ་ཚོའི་སེམས་ཀྱི་ནང་ལོགས་ལ་ཡ་ད་ལྟའི་དུས་ཚོད་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་དེ་གཅིག་པོ་གཞིས་བྱེས་གཉིས་ཆ་གི་གཞུང་ཡིན་པ་ཙམ་དུ་མ་ཟད་པའི་ཁོ་རང་ཚོའི་ངོས་ནས་ཅིག་ད་པཱ་ལགས་ཨ་མ་རེད། སོ་སོའི་སྤུན་ཀྱག་དང་གཉེན་ཆེ་དེ་ཚོའི་ངོས་ནས་རྒྱ་ནག་གཞུང་གི་མནར་གཅོད་དྲག་གནོན་མང་པོ་ཞེ་པོ་ཅིག་བྱས་བསྡད་པའི་གནས་སྟངས་དེ་ཧ་གོ། ད་ག་ནང་བཞིན་གྱི་ཁོ་རང་ཚོའི་ངོས་ནས་ཡིན་ནའི་ཅིག་སློབ་སྦྱོང་བྱེད་ཡག་གནས་སྟངས་ག་ལ་གང་འཚམ་གྱི་འཛམ་བུ་གླིང་གི་གནས་སྟངས་རེད། རྒྱ་ནག་གི་ནང་གི་གནས་སྟངས་རེད། བོད་ནང་གི་གནས་སྟངས་རེད། དེ་འདྲ་ཡིན་དུས་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་མང་པོ་ཞེ་པོ་ཅིག་མཐོང་ཡོང་དུས་ཙམ་པ་ལ། དེ་རིང་ཁ་སང་སེམས་ཀྱི་ཚོར་བ་དེ་མ་འདྲ་བ་ཞིག་ལ་ལྟ་ཡ་དང་། ལྷག་པར་དུ་ང་ཚོ་གཞུང་ཞིག་གི་ངོ་བོའི་ཐོག་ནས་རེ་བ་ཡིད་ཆེས་ཆེན་པོ་བྱེད་མཁན་དེ་ངས་བལྟས་ན། ད་སྤྱིར་བཏང་གི་གོང་གི་ད་མི་རབས་གཉིས་དེ་ད་རྩ་བའི་ཆ་ནས་ད་ཁོ་སེམས་ཤུགས་དང་ལྷག་བསམ་དང་རེ་བ་དང་ཡིད་ཆེས་དེ་ཡོད་པ་རེད་དེ། དེའི་ནང་ནས་ཀྱང་ད་འདི་བྱས་ན་ངས་བྱས་ནས་བཤད་ན་མི་རབས་གསར་པ་དེ་གི་ཅིག་སེམས་ཚོར་དེ་ཆེ་ཡོད་འགྲོ་བསམ། ངས་དེ་འདྲའི་ནམ་རྒྱུན་ངོས་འཛིན་བྱས་བསྡད་ཀྱི་ཡོད་ལགས། ལགས་སོ། ད་ད་ལྟ་ཉེ་ཆར་ཟླ་བ་ད་གའི་ནང་ལོགས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་གཞོན་སྐྱེས་གཞོན་ནུ་དང་བླངས་ཁག་ཅིག་གིས་གོ་སྒྲིག་ཞུས་པ་དང་། ད་ག་ནང་བཞིན་ཕ་ཡུལ་དྲ་རྒྱ་སོགས་ཀྱིས་གོ་སྒྲིག་ཞུས་པའི་བཀའ་བློན་ཁྲི་པའི་ནང་ཕེབས་ཀྱི་ཡིན་གསུང་མཁན་འབུར་དུ་ཐོན་པའི་ད་མི་སྣ་ཁག་ཅིག་ལ་ཡ་གྲོས་གླེང་གི་ལས་རིམ་ཅིག་གོ་སྒྲིག་གནང་ཡོད་རེད། ད་འདིའི་ནང་ལ་སྐབས་དེ་དུས་གྲོས་གླེང་ནང་མཉམ་ཞུགས་གནང་མཁན་ད་བཀའ་བློན་ཁྲི་པའི་ནང་ཕེབས་ཀྱི་ཡིན་གསུང་མཁན་མང་པོ་ཅིག་ཡོད་པའི་ནང་ནས་བཞི་ཙམ་ཅིག་ཕེབས་ཡོད་རེད། ཁོང་ཚོ་ཚང་མས་སྐབས་དེ་དུས་ད་བོད་ནང་གི་གཞིས་ལུས་བོད་མི་ཚོའི་དཀའ་སྡུག་སེལ་བ་བྱེད་རྒྱུ་དེ་མ་འོངས་པའི་བཀའ་བློན་ཁྲི་པའི་གི་ལས་འགན་གཙོ་བོ་ཞིག་ཡིན་པ་ལ་ཡ་ད་མགྲིན་པ་གཅིག་སྒྲིལ་གྱི་ཐོག་ནས་ངོས་འཛིན་གནང་སོང་། བྱས་ཙང་ཡིན་ནའི་ལས་ཁོང་རྣམ་པས་ཚང་མས་སྐབས་དེ་དུས་གསུང་ཡག་གི་གནས་ཚུལ་མང་ཆེ་བ་དེ་བོད་ཀྱི་རྩ་དོན་སེལ་ཡག་དང་། ད་ག་ནང་བཞིན་གཞིས་ལུས་མི་མང་གི་དཀའ་ངལ་སེལ་ཡག་གསུང་རྒྱ་ཆེན་པོའི་ཐོག་ནས་གསུངས་པ་ལས། ད་ཞིབ་ཕྲའི་དཀའ་ངལ་མང་པོ་ཅིག་ག་རེ་ཡོད་མེད་ཐོག་ལ་ཡ་གྲོས་གླེང་ཤུགས་ཆེན་པོ་བྱུང་མ་སོང་བསམ་གྱི་འདུག་བྱས་ཙང་ང་ཚོའི་སྐུ་མགྲོན་གཉིས་ལ་ཡ་དེ་རིང་ད་རྣམ་པ་ཚོ་བོད་ནང་ནས་ཕེབས་མ་ཟད་པའི་བཙན་བྱོལ་ནང་ལོགས་ལ་ཡང་འཚོ་བ་རྒྱུན་རིང་པོ་ཅིག་གནང་ཡོད་ཙང་། བོད་ནང་ལོགས་བོད་མི་ཚོས་སེམས་ཁུར་བྱེད་པའི་དཀའ་ངལ་ཆེ་ཤོས་ཞིབ་ཕྲ་ག་རེ་དང་ག་རེ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འོག་ལ། དང་པོ་དེ་ལ་ཡ་གསེར་རྟ་ཚུལ་ཁྲིམས་ལགས་བཞུགས་སྒར་རྡ་རམ་ས་ལ་ནས་གསུང་རོགས་གནང་། ལགས། ད་སྤྱིར་བཏང་གི་ད་བོད་ནང་གི་དཀའ་ངལ་དང་གནས་སྟངས་དེ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཡིན་དུས་རྣམ་གྲངས་མང་པོ་ཞེ་པོ་རེད། ཡིན་ནའི་ད་ང་འདྲ་ཞིག་ཡིན་ན་ད་ལྟའི་དུས་ཚོད་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ནའི་རེད། འཛམ་བུ་གླིང་གི་སྒང་ནས་དོ་སྣང་ཆེ་ཤོས་བྱས་ནས་དཀའ་ངལ་གནས་སྟངས་ཛ་དྲག་ཅིག་གི་སྒང་ལ་ཅིག་དཀའ་ངལ་སེལ་དགོས་ཡ་ཅིག་དང་སེལ་ཐུབ་ཡ་གི་རེ་བ་ཡོད་པ་གཅིག་དེ་སྨྲ་བརྗོད་རང་དབང་གི་དམ་དྲག་དེ་རྒྱ་ནག་གཞུང་གིས་ཧ་ཅང་ཤུགས་ཆེན་པོ་ཞེ་པོ་ཅིག་བཀག་སྡོམ་བྱས་ཡོད་རེད། ལྷག་པར་དུ་ཅིག་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བཀག་སྡོམ་བྱས། ཕྱི་ལོགས་དྲ་རྒྱ་དེ་ཚོ་ཡིན་ན་ཧ་ཅང་གི་དམ་དྲག་ཆེན་པོ་བྱས་ཡོང་བའི་ཁ་ཐུག་དེ་ལ་ཅིག་ཕྱོགས་མང་པོ་ཞིག་ནས་འབྲེལ་ལམ་གྱི་གནས་སྟངས་དེ་ཛ་དྲག་ཆགས་ཡོད་རེད། དེ་འདྲ་ཡིན་དུས་རྒྱལ་སྤྱིའི་སྒང་ནས་དེའི་སྒང་ལ་ཡ་དོ་སྣང་དང་ཤུགས་ཆེན་པོ་ཞེ་པོ་བྱས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་གི་གནད་འགག་ཆགས་ཡོད་རེད། དེ་བོད་དོན་གཅིག་པུ་དང་མ་རེད། རྒྱ་ནག་དེ་འཛམ་བུ་གླིང་གི་ནང་ནས་མི་འབོར་གྱི་ནང་ནས་བརྒྱ་ཆ་ཧ་ཅང་གི་མང་པོ་ཞིག་ཟིན་བསྡད་ཀྱི་ཡོད་དེ། རྒྱ་ནག་མི་མང་འདྲ་བོ་ཞིག་མཚོན་པ་ཡིན་ནའི་འཛམ་བུ་གླིང་གི་གནས་སྟངས་ཇི་མ་ཇི་བཞིན་ཤེས་ཡག་གི་ཐོབ་ཐང་ཡོད་མ་རེད་ལ། བོད་ནང་གི་གནས་སྟངས་དེ་ཚོ་ཇི་མ་ཇི་བཞིན་ཅིག་རྒྱ་ནག་གཞུང་གིས་བཤད་པ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ངས་དེ་ཡིན་ན་མ་འོངས་པ་ལ་ཡ་བཀའ་བློན་ཁྲི་པ་ཕེབས་མཁན་གྱི་གང་ཟག་དེའི་ངོས་ནས་ཁ་ཚ་དགོས་གཏུགས་ཀྱིས་བྱེད་དགོས་ཀྱི་ཡོད་པ་དང་བྱེད་ཐུབ་ཡག་གི་རེ་བ་ཡོད་པ་དེ་ངོས་ནས་བལྟས་ཡིན་ན། སྨྲ་བརྗོད་རང་དབང་དེ་དགག་ཡག་གི་ད་རྒྱ་ནག་གཞུང་གིས་ཅིག་ཁྲིམས་ལུགས་ཀྱི་རིགས་ལ་བརྟེན་ནས་དྲ་རྒྱ་དང་དེ་འདྲའི་གི་གནས་སྟངས་མང་པོ་ཞིག་བཀག་སྡོམ་བྱེད་བསྡད་ཀྱི་ཡོད་དེ། དེའི་བརྡ་འཕྲིན་གྱི་དེ་ད་རང་དབང་གི་ཐོག་ནས་བྱེད་ཐུབ་པ་ཞིག་བྱུང་ཡིན་ན། དེ་ནས་ངས་གཞིས་བྱེས་གཉིས་ཆ་གི་བསམ་ཚུལ་གཅིག་ཏུ་སྒྲིལ་ཐུབ་པ། དེ་ནས་ཕན་ཚུན་གྱི་གནས་སྟངས་ཤེས་རྟོགས་བྱེད་ཐུབ་པ། འཛམ་བུ་གླིང་གི་གནས་སྟངས་ཤེས་རྟོགས་བྱེད་ཐུབ་པ། ད་ཕྱོགས་མང་པོ་ཞེ་པོ་ཅིག་ནས་ངས་ད་ལྟའི་ཆ་ལ་མཚོན་པ་ཡིན་ན་གལ་ཆེ་ཤོས་ཀྱི་ལས་དོན་དེ་དེ་རེད་བསམ་དྲན་གྱི་འདུག། ལགས་སོ། ད་འདིའི་སྐོར་ལ་ཡང་ལུང་རིགས་རྒྱལ་ལགས་ག་རེ་གསུང་ཡ་ཡིན་ན།